བཀྲ་ཤིས་བདེ་ལེགས། ཨ་ནི། ད་ལྟ་རང་ལས་ཀ་ནས་སླེབས་གཟུགས་པོ་བཀྲུས་ཕྱིན་པ། ལས་ཀ་ནས་སླེབས་ནས་གཟུགས་པོ་བཀྲུས་ཕྱིན། ཨ་ནི་ཁ་སང་ངས་གལ་ཤིན་ནས་ཅ་ལག་ཁ་ཤས་ཤིག་མངགས་ཡོད་ར། ཅ་ལག་ཨོ་དེ་སླེབས་ཤག་ར། ཨ་ནི་ངས་དེ་ཨན་བོག་སིང་ཅིག་བྱེད་བྱ་བ་བསམ་སོང་། ཨ་ནི་ང་རང་པ་ནས་ལྟ་གི་ལྟ་གི་བྱས། ཨ་ནི་བི་ཌིའོ་པ་ནས་བཟོ་གི་བཟོ་གི་ཨན་བོག་སིང་ཅིག་ཆགས་འགྲོ་ར། འོ་དེ་བྱེད་དགོས་བསམ་སོང་དེ། དོ། ད་ལྟ་ར་ཁ་ཕྱེ་ཚར་ཟིན། ཨ་ནི་ངས་གི་ག་རེ་མངགས་ཡིན་ལབ་ན། སྐྲ་ལ་ག་རེ་ཧེར་བེན་ཡོད། ཁ་ཅིག་ན་དེང་སང་སྐྲ་གསར་པ་མང་པོ་སྐྱེས་རེད་བ། ཨ་ནི་སྐྲ་ཐུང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 ་ཚང་མ་འདི་ནས་མར་ཕིར་ཡོང་གི་ད། སྐྲ་ཡ་དམ་དུས་ཙམ་པ་ལ་སྐྲ་གང་ཚང་སླེབས་ཀྱི་མི་འདུག་ར། ཨ་ནི་སྐྲ་ཚང་མ་རླུང་བུ་རྒྱག་ར། སྐྲ་པུ་ར་ཡ་འདི་ཐུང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 ་ཚང་མ་ཡར་ཐོན་ཡོང་གི་འདུག་འོ་དེ་བྱས་ནས་ཁ་སང་ཉི་མ་ངས་ཚང་མ་གཅིག་ཉོས་ཡིན་པ། འོ་དེ་དཔེ་ཡག་པོ་འདུག་ར། འདི་ངས་ད་ལྟ་ཌི་ཛའིན་དེ་གཞན་པ་ཉོས་ཡིན་པ། དེ་གཞན་པ་ཉོས་ཡིན་ཁ་ཅིག་ན་ན། དེ་དམར་པོ་འདྲ་པོ་ཉོས་ཡིན་པ། ཁ་ཅིག་ན་ང་རང་ཕེ་ཝ་རིཊ་ར། དེ། དེ་ང་རང་ག་ཅིག་ཀ་ལར་ཕེ་ཝ་རིཊ་ར། དམར་པོ། དམར་པོ་ཉོས་ར། ཤི་ལ་དེ་སྨུག་པི་ཤ། གཅིག་དམར་པོ་དེ་བྱས། ཨ་ནི་གཅིག་དེ་ཀ་ལར་ར། གཅིག་ཨེ་འདྲ་བཞིན་ཨེ་འདྲ་བཞིན་ང་སྐྲ་བསྡམས་ར། ཨེ་འདྲ་བཞིན་གར་བྱེད་དགོས་ཡ། ཁ་ཅིག་ལ་ན། སྐྲ་ཐུང་ཐུང་ཚོ་ཕིར་གི་མི་འདུག་ཨ། ཡག་པོ་རེད་ཤག་ཊའིཊ་བྱས། འདི་དམར་པོ་གཞན་པ་ཞིག་འདུག་ར། ཨེ་འདྲ་ཞིག་འདུག་ཨ་ནི་གཅིག་ཡང་འདི་དམར་པོ་འདི་ཁྲ་ཁྲ་པོ་འདྲ་ཞིག་འདུག་ར། འདི་འདུག་སྙིང་རྗེ་མོ་ཞིག་ཨ་ནི་ཡག་པོ་ར་ཞིག་ཡག་པོ་འདུག་ང་རང་འདི་སང་ཉིན་ལ་ཁར་དུ་གོན་འགྲོ་ཡིན་པ་འདི་འདྲ་འདུག་འོ་འདི་རེད། ཨ་ནི་གཅིག་ཧེར་བེན་འདི་ཚར་སོང་། འདི་གཅིག་བྱས། ཨ་ནི་འདི་གོན་ན་མི་འདུག་དམར་པོ་དེ་གོན་ཤོག་ར། དེ་བྱས། ཨ་ནི། ཨ་ལ་འདི་ཚོ་འདི་ནང་འཇམ་གོས་ཐུང་ཡོད། ནང་འཇམ་རེད་གོས་ཐུང་། པ་ཇ་མ་ག་ཅིག་གོས་ཐུང་ཡོད། པ་ཇ་མ་ག་ཅིག་གོས་ཐུང་། དེ་ཨེ་འདྲ་གཅིག་ལ་གསུམ་གསུམ་སླེབས་འདུག་ཨ་ནི་གཅིག་ཀ་ལར་དེ་པིང་དེ་ལས་ཤི་ར། ང་ནམ་རྒྱུན་ན་པ་ཇ་མ་སེར་སེར་དེ་ཡོད་ར། ཡིན་ནའི་མཚམས་མཚམས་ཡང་ཨེ་འདྲ་གོས་ཐུང་ཁ་ཁ་བྱས། ཨ་ནི་གོས་ཐུང་སྒང་ལ་ཊི་ཤར་ཁ་ཁ་གོན་ཡ་ག་ཅིག་ཡ་མཚམས་མཚམས་ཡག་པོ་འདུག་ཨ་ནི་འདི་ཀ་ལར་གཅིག་ཀ་ལར་གསུམ་མཉམ་དུ་སླེབས་འདུག་ར། ཨ་ནི་འདི་ཀ་ལར་གཅིག་དེ་རེད་ཤག་གཅིག་ནག་པོ་སྒང་ཏིག་ཏིག་ཏིག་ཡོད་ཅིག་བྱས། ཨ་ནི་གཅིག་འདི་རེད་ཤག་དེ། ཀ་ལར་གསུམ། འདི་ནང་འཇམ་གོན། འདི་གོས་ཐུང་འདི་གོན། ཨ་ནི་ཊི་ཤར་གོན་ཡ་དགའ་པོ་ཡོད་ང་། བདེ་པོ་འདུག་འོ་ཅི་ངས་ཤིན་ནས་གོང་ཁེའུ་དང་ད་ནང་འཇམ་ནང་ལ་དེ་དུས་གོན་ཡ་རབ་ཡོད་སྟངས་ཡོད་དོ། ཨ་ནི། ཨ་ཡ་ལག་པ་ལ་པེ་ཀེ་གཅིག་ནང་ལ་གསུམ་སླེབས་འདུག་ཨ་ནི་དེ་ཚོ་གསུམ་བྱས་ར། ང་ཁྱོད་དེ་དྲན་པ་བྱེད་ཤིག་ཨ་ལས་འདི་འདི་རེད། སི་ཊེ་ཅུ་དེ་འདྲ་ཡ། སི་ཊེ་ཅུ་ང་ཚོ། འདི་སི་ཊེ་ཅུ་དེ་འདྲ་ཡོད་དེ། འདི་ལ་ང་ཚོ་འདི་བཞག་ཡ་རེད་ཁ་ས། འདི་ཡང་ལ་དེ་འདྲ་ཡོད་ང་ཚོ། འདི་ཡང་ལ་ག་ཅིག་བོ་ཊལ་ཡོད། འོ་དེ་འདི་ལ་བཞག་ཡང་ལ་པར་འདི་བཞག་རེད་དེ། དེ་སྙིང་རྗེ་མོ་ད། འོ་དེ་ངས་ཌེ་ཀོ་རེ་ཤན་བྱས་ཞིག་དང་ཆུང་ཆུང་ཞིག་ཉོས་ཡིན་པ། དེ་ཡང་ལ་བཞག་ཡ་རེད། ཡང་ལ་པར་འདི་བཞག་ཡ་རེད། ཨ་ནི་འདི་གཅིག་བྱས། འདི་གཅིག་བྱས། ཨ་ནི། ང་རང་མངགས་ཡ་ཁ་སང་མངགས་རེད་ར། ང་རང་དྲན་པ་བརྗེད་ག་རེ་མངགས་ཡ་ཧ་གོ་མི་འདུག་ཨ་ནི་དེ་ཚོ་དེ་རེད། ནང་འཇམ། པ་ཇ་མ། དེ་པ་ཇ་མ། ཀོ་ལི་ཊི་དཔེ་ཡག་པོ་ཕུལ་འདུག་ཀོ་ཊོན་ག་ཅིག་རེད་ཤག་དེ། ཨ་ནི་ཕུ་ཐུང་དེ་ཨེ་འདྲས་ཡོད་ད་ཌི་ཛའིན། ནང་འཇམ་རེད། ནང་འཇམ། སྙིང་རྗེ་མོ་རེད་ཤག་མཚམས་མཚམས་ཡང་ང་ཚོ་ཨེ་འདྲ་ཡོང་གི་འདུག་པར་ནང་ལ་ལྟ་ཁ་ཁ་མཐོང་། སླེབས་དུས་ཙམ་པ་ལ་ཁ་ཁ་སླེབས་འདུག་ཡང་ཉོབ་ཀྱི་འདུག་ཡ། ད་འདི་ཡང་དཔེ་ཡག་པོ་འདུག་ང་རང་སའིཛ་བྱས་ནས་ཏག་ཏག་འདྲ་པོ་ཞིག་རེད་ཤག་ཨ་ནི་འདི་རེད། ང་ཚོ་པ་ཇ་མ་ཡོད། ང་པ་ཇ་མ་ཡང་འདྲ་དགའ་བོ་ཡོད། དེ་དེ་ཚོ་གཉིས་དེ་མེ་ཅིང་རེད་ཤག་ར། ཡག་པོ་བྱུང་སོང་། བསམ་རྒྱུ་དེ་རང་སླེབས་ཤག་ཨ་ནི་གཞན་པ་འདི་ཚོ་མང་མང་ཆེ་ཚང་མ་ངེད་ཀྱི་པ་ཇ་མ་ལྔ་ཡིན་པ། དེ་པ་ཇ་མ་གཉིས་འཇོམས་པོ་རེད་ད། གཉིས་འཇོམས་ད་པ་ཇ་མ། ཕུ་ཐུང་ཨེ་འདྲ་བྱས། འདི་བེར་ཕུ་ཐུང་ཨེ་འདྲ་རེད་ད། པ་ཇ་མ་ནང་དེ་དུ་གྱོན། ཨ་ནི་ཁ་ཅིག་ལ་ན་ཊར་གེ་ཊི་དང་དེ་རིང་མ་ལ་ཉོས་ན་པ་ཇ་མ་དང་ཚོ་གོང་ཆེན་པོ་འདུག་ཡ། འོ་འདི་བྱས་ནས་ཤིན་ནས་ཉོས་ན་ཤིན་ལ་བེད་ཁེ་དང་གོང་བེད་ཁེ་དང་། དེ་གོས་ཐུང་དེ། གོས་ཐུང་། གོས་ཐུང་། ད་དེ། ག་གི་གོས་ཐུང་དེ་ཏོག་ཙམ་རིང་པོ་ཡོད་ས་རེད། ཨོ་ཁེ། དེ་གཅིག་བྱས། དེ་ཚོ་གཉིས་ཆ་བྱས། འདི་པ་ཇ་མ་རེད་དེ། འདི་མེར་ཕུ་ཐུང་ཨེ་འདྲ་བྱས། ཀ་ལར་པིང་ཀི། དེ་ནས་ཨེ་འདྲ་ལས་ཀ་འགྲོ་དུས་ཙམ་པ་ལ་པ་ནས་གྱོན་འགྲོ་ན་དཔེ་འགྲིག་ས་རེད། པ་ཇ་མ་ཡིན་པ་སོ་ཧ་གོ་རེད། དེ་སྙིང་རྗེ་མོ་རེད་ཤག་འདི་ཏོག་ཙམ། འདི་ཡ་ཏོག་ཙམ་སུ་ཊར་ཊའིཔ་བྱས། སུ་ཊར་དེ་འདྲ་འདྲ་བྱས། འོ་དེ་འདྲ་རེད་ཤག་གོས་ཐུང་དེ། གོས་ཐུང་འདི་དེ་གྲོ་ཏོ་ཧོ་ཏོ། དེ་གོས་ཐུང་། གོས་ཐུང་འདི་གོས་ཐུང་ལ་བས་ནས་འདི་ཡོད་དེ་ཌི་ཛའིན་དོ། དེ་ཕུ་ཐུང་དང་། ཕུ་ཐུང་བྱས་ཨ་ནི་གོས་ཐུང་། འགྲིག་ཤག་ང་རང་བསམ་རྒྱུ་དེ་ལས་ཤག་མཚམས་མཚམས་ཡང་ང་ཚོ་གི་བི་ཌིའོ་ནང་ལ་ལྟ་རོགས་ཡ། བི་ཌིའོ་ས་དེ། ཕོན་ནང་ལ་ལྟ་རོགས་ཡ། དེ་བས་ཡོད་ན་མེད་ན་བསམ་ཡས་བྱོས། ད་སོ་སོ་གི་ཡིན་རྒྱུ་དེ་ཉོས་རོགས་ཡ། ཨ་ནི་ཡག་པོ་བྱུང་ཤག་ཨ་ནི་ཏག་ཏག་ཡ་ཚང་མ་ཡག་པོ་སླེབས་སོང་། ཁ་ས། ད་ངས་འོ་དེ་ཀུའིག་ཨན་བོག་སིང་ཅིག་བྱེད་བྱ་འོ་བསམ་སོང་། ཁ་ཅིག་ན་ང་རང་ཁ་དཔེ་དེ་དཔེ་དགོས་ར། ང་རང་ཡི་ཁ་དཔེ། ངས་ཁྱོད་ཚོ་ནི་ཁྱོད་ཚོ་ལབ་པ་ནི་ང་རང་ཨན་བོག་སིང་ཅིག་ཆགས་འགྲོ་ར། འོ་དེ་ཅིག་བྱེད་བྱ་ཡིན། ཨ་ནི་ཅ་ལག་ཚང་མ་ཡག་པོ་འདུག་ང་རང་བསམ་རྒྱུ་དེ་རང་རེད་ཤག་དེ་ང་ད་ལྟ་གོན་དགོས་ཟེར། གྲོ་ཏོ་དེ་གནམ་གཤིས་དགུན་ཁ་ལ་གྲོ་ཏོ་ཧོ་རུ་ཟེར་ཤག་དོན་ཚན་གཉིས་དེ་སྙིང་རྗེ་མོ་རེད་ཤག་གཉིས་བྱས་པ་ཇ་མ། པ་ཇ་མ། པ་ཇ་མ་སེཊ་གསུམ་བྱས་ར། ཨ་ནི་ནང་འཇམ། པ་ཇ་མ་སེཊ་གསུམ་བྱས། ཨ་ནི་ནང་འཇམ་གསུམ། ནང་འཇམ་ཡག་པོ་ར་སྟེ་ནང་འཇམ་ནང་དེ་དུས་གོན། དེ་ང་ཊི་ཤར་གོན། ཨ་ནི་དེ་གོན། ཨ་ནི་དེ་ཚོ་གསུམ་བྱས། ཨ་ནི་དེ་སི་ཊེ་ཅུ་དེ་ལྔ་ཡིན་པ་ཌེ་ཀོ་རེ་ཤན་བྱས། འདི་བ་ཞིག་ནང་ལ་ཌེ་ཀོ་རེ་ཤན་བྱས་ནས་བཞག་དངོས་གཞི་དེ་ལ་ཀེན་ཌལ་བཞག་ཡ་རེད། ཕ་གི་ཀེན་ཌལ་བྱོས་དེ་ལ་དེ་བཞག་ཨ་ནི་དེ་ནས་ནི་ཀེན་ཌལ་སྤར་ནས་བཞག་ར། ཨ་ནི་ཨེ་འདྲ་བྱས་ནས་བཞག་ཡ་རེད། སྙིང་རྗེ་མོ་ར། ཨ་ནི་ཌེ་ཀོ་རེ་ཤན་པ་ནས་བྱས། སྙིང་རྗེ་མོ་རེད། ཡག་པོ་ར། ཨ་ནི་ཨོ་འདྲ་བོ་རེད། ད་དེ་རིང་ག་ཅིག་ཨན་བོག་སིང་དེ་ནང་འཇམ་མང་ཆེ་ད་ང་རང་ནང་འཇམ་འདྲ་བོ་རེད། པ་ཇ་མ་བྱས། ཨ་ནི་དེ་སི་ཊེ་ཅུ་དེ་གཅིག་བྱས། ཨ་ནི་སི་ཊེ་ཅུ་དེ་བྱས། ཨ་ནི་དེ་ཧེར་བེན། ཧེར་བེན་ལྔ་ཡིན་པ། ཧེར་བེན་ཁ་ཚིག་སྔོན་མ་ངས་ཐེངས་མ་གཅིག་ལྔ་ཡིན་ར། ཁོང་ཚོ་གི་བཞི་དེ་འདྲ་ལ་དཔེ་གོང་ཁེ་པོ་འདུག་ཡ། སྒོར་མོ་3་དང་ཙ་དེ་འདྲ་རག་གི་འདུག་ངས་ཁ་ཚིག་མ་ལྔ་རྒྱུ་དེ་འདི་ལ་ཏོག་ཙམ་གཞན་ཁ་ཆེ་ཡོད་རེད། ད་རེས་དེ་ལ་ངས་ཏོག་ཙམ་དམར་པོ་འདྲ་བོ་ལྔ་ཡིན་པ། དེ་སྟབས་འགྲོ་བྱེད་འདུག་དེ་དམར་པོ་འདུག་འདི་ག་ན་འགྲིག་ས་རེད། འདི་སྙིང་རྗེ་མོ་མཐོང་སོང་། སང་ཉིན་ང་ལས་ཀ་རུ་ཙམ་པ་འདི་གར་འགྲོ་ཡིན་པ། ང་དེ་འདྲ་གཟུགས་པོ་བཀྲུས་ར་འོ་དེ་ཅན། ང་དེ་སྐྲ་འདི་མཚམས་མཚམས་གློད་ཆོག་ར། ཨ་ནི་ཧེར་བེན་གར་འགྲོ་གི་ཡོད་འདྲ་བྱས་ནས། ཨ་ནི་སྐྲ་བསྡམ་མ་དགོས་པ་བྱས། སྙིང་རྗེ་མོ་རེད། དེ་ཚོ་གསུམ་བྱས། ཨ་ནི་ཧེར་བེན་འདི་བེད་སྤྱོད་ཡོད་འདུག་ང་འོ་བྱས་ནས་ཡག་པོ་དཔེ་འདུག་ཁ་ཅིག་ན་སྐྲ་དེ་ཚོ་སྐྲ་ཐུང་ཐུང་མང་པོ་སྐྱེས་རོ། ཨ་ནི་འདི་གར་ས། ཕི་རིང་དང་དེ་མ། སྐྲ་ཡ་དམ་གྱི་ར། ཨ་ནི་ཐུང་ཐུང་དུ་སླེབས་ཀྱི་མི་འདུག་ཨ་ནི་འདི་ནས་མར་ལ་དཔེ་ཟིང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 ་བྱེད་ཀྱི་འདུག་ར། ལྕགས་ཟིང་པོ་དཔེ་འདུག་དེ། ཨ་ནི་འོ་དེ་བྱས་ནས་ཧེར་བེན་ཁ་སང་མ་ཅིག་ལྔ་ཡིན་པ། ཨ་ནི་བརྗེ་པོ་རྒྱག་ཡ་ཞིག་འདུག་ཁ་སང་མ་དེ་མང་པོ་གོན་གོ་ར། ད་ཡ་ཌི་ཛའིན་གཞན་པ་ཅིག་ཡ་བརྗེ་པོ་རྒྱག་ན་གོན་ཡིན་འགྲོ་ས། ཨ་ནི་འོ་དེ་བྱས་ནས་འདི་ལྔ་ཡིན། ཡག་པོ་བྱུང་སོང་། ཡག་པོ་ཊའིཊ་མ་ནི་དེ་ནི་དཔེ་ཡག་པོ་འདུག་ཁ་ཤས་ཡ་གོན་ར་ནི་དེ་ཁ་ལུ་གོན་དུས་ཙམ་པ་ལུག་ལུག་འདྲ་པོ་ཆགས་ཀྱི་འདུག་ཡ། དེ་ཡ་ཏག་ཏག་རེད་ཤག་ཀ་ལར་དེ་བར་གཉིས་ཉོ་བར་ཤག་ཡ་འོ་འདྲ་པོ་རེད། ད་ཨན་བོག་སིང་ཅིག་ཆུང་ཆུང་ཅིག་ཐོབ་པའི་ཇི་བྱས་ཡིན་པ། ཨ་ནི་ཚང་མ་ལོ་ལ་དེ་སྤྲོ་བོ་ཡོང་རེ་བ་ཡོད། བི་ཌིའོ་རིང་པོ་ཞེ་དྲག་ཡོད་མ་རེད། ཐུང་ཐུང་ཅིག་ཡོད་རེད། ཨན་བོག་སིང་བྱས་རེད། བྱས་ཚར་ཡིན། ཨ་ནི་ང་ལས་ཀ་ནས་སླེབས། སླེབས་དང་ལམ་སང་གཟུགས་པོ་བཀྲུ་ག་འགྲོ་ཡིན་ར། གཟུགས་པོ་ཅིག་བཀྲུས། ཁ་སང་ནས་བཀྲུ་དགོས་བསམ་སོང་། མགོ་པར་སྦྱང་དྲག་ཤག་བྱེད་ར། ཁ་ཅིག་ལ་ང་གཟུགས་པོ་བཀྲུས་ན་པ་ནས་མགོ་ཞེ་དྲག་བཀྲུ་གི་མེད་པ། ཨ་ནི་མགོ་དེ་བཀྲུ་དགོས་འདུག་ཨ་ནི་ཟུར་ཞོར་དུ་ལ་གཟུགས་པོ་བཀྲུས་བཞག་ཡིན་ར། ཨ་ནི་གཟུགས་པོ་ཅིག་བཀྲུས། ཨ་ནི་ཨན་བོག་སིང་ཅིག་བྱས་བཞག་ཡིན་པ། ཨན་བོག་སིང་ཅིག་བྱས། ཨ་ནི་ད་ལྟའི་ཆ་ལ་ཁ་ལག་ཟ། ཨ་ནི་ཉལ་ཡིན། ཁ་ཅིག་ལ་མདང་དགོང་ང་གཉིད་ཡག་པོ་ཁུག་མ་སོང་། ཆུ་ཚོད་3་དང་། དགོང་དག་མཚན་གྱི་ཆུ་ཚོད་3་དང་ཕྱེད་ཀ་འདྲ་བོ་ཞིག་ལ་གཉིད་སད་ཟེར་བ། དེ་ནས་གཉིད་ཅག་ཁུག་མ་སོང་ར། ཨ་ནི་འོ་དེ་བྱས་ད་དེ་རིང་ཏོག་ཙམ་ཡོམ་ཐང་ཆད་ཀྱི་འགྲོ་རེད་ཤག་དེ་ག་ལ་ཉི་མ་ཉིན་གང་སྤུ་གུ་ཡོམ་ད་དཔེ་དཀའ་ལས་འདུག་ཨ་ནི་འདི་སྒང་ལ་འདྲ་ད་ང་ཁ་ལག་སྔ་སང་སང་ཁ་ལག་ཟ། ཨ་ནི་ལྟད་མོ་ལྟ་དགོས་ན་ལྟ། ལྟད་མོ་མ་ལྟ་ན་ང་དེ་སྔ་སང་སང་ཉལ་དེ་ཡིན་པ། འོ་འདྲ་རེད། ཨ་ནི་ཚང་མ་ལོ་ལ་དེ་རིང་ཨན་བོག་སིང་ཆུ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 ང་ཅིག་ལ་སྤྲོ་ཡོང་རེ་བ་ཡོད། ཨ་ནི་ཚང་མ་ལོ་ལ་གུཌ་ནའིཊ། ཨ་ནི་ད་འདི་ཝིག་ཨེན་ལ་མཇལ་ཡོང་། ང་ཚོ་འདི་ལོང་ཝིག་ཨེན་རེད། ས་ཊར་ཌེ་སན་ཌེ་མོན་ཌེ་བར་དུ་གུང་སེང་རེད། ཁ་ཅིག་ལ་མོན་ཌེ་ལ་ང་ཚོ་ག་རེ་མར་ཊིན་ལུ་ཐར་ཀིང་རེད། ག་དེ་ག་ཅིག་བར་ཐ་ཌེ་རེད་ས། གུང་སེང་རེད། ཨ་ནི་ས་ཊར་ཌེ་དང་སན་ཌེ་དང་མོན་ཌེ་གསུམ་ཆ་བི་ཌིའོ་བཟོ་དགོས་ར། ང་ཆུ་ཊི་ག་དུས་དེ་ན་བི་ཌིའོ་གང་མང་མང་བཟོས་བཞག་ཡོད། ཡང་བྱས་ནས་ལས་ཀ་འགྲོ་ན་ཡང་བི་ཌིའོ་བཟོ་ཡ་རག་མི་འདུག་ཨ་ནི་བི་ཌིའོ་བཟོས་མ་རག་ན་ཁྱད་མི་འདུག་ཁ་སང་ཉི་མ་གཅིག་ལ་བི་ཌིའོ་གཉིས་གསུམ་འདྲ་བླུག་ཡ་རག་ན། ཨ་ནི་འདི་འདུག་ཡ་ཡ་འོ་འདྲ་རེད། ཨ་ནི་ཚང་མ་ལོ་ལ་གུཌ་ནའིཊ། ཨ་ནི་དགོང་མོ་བདེ་ལེགས། ཨ་ནི་རྗེས་མ་བརྙན་ཐུང་ནང་མཇལ་ཡོང་། བའི་བའི།